ད་དང་པོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་བྱས་ནས་བྱང་ཆུབ་སེམས་ཏོག་ཙམ་སྒོམ་དང་། ད་དངོས་གནས་རྒྱས་པར་བྱས་པ་ཡིན་ན། ཨ་ནི་བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་བརྗེ་བ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ཟེར་དེ་གས་དེ་ལྷོད་ལྷོད་བྱས་སྒོམ་དགོས་རེད་བ། ད་ད་ལྟ་ང་རང་ཚོ་ཡིན་རྒྱུ་དེ་ག་རང་ཡིན་པ་ལ་ཚིགས་བཅད་འདྲ་བོ་དེ་འདྲའི་སྐྱོར་དེ་འདྲའི་རྒྱས་བཤད་མ་དགོས་བྱས་རྡོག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 ་བྱས་ནས་སྒོམ་ཤོག་ཨ། རེད་བ། ད་དང་པོ་ཉིད་ལ་ཡ་བདག་གཞན་མཉམ་པ་དེ་ཅིག་སྒོམ་དང་། རེད་བ། རང་དང་རང་གི་མཐའ་འཁོར་ན་ཡོད་པའི་སེམས་ཅན་འདི་ཐམས་ཅད་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པས། ཨ་ནི་རང་གི་ངོས་ནས་སེམས་ཅན་དེ་དག་ལ་འགའ་ཞིག་ལ་ནི་ཆགས། འགའ་ཞིག་ལ་ནི་སྡང་བ། ཆགས་སྡང་མི་བྱེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱེད་བསམ་པ་ཅིག་གནང་ང་། ད་དེ་ནས་བདག་གཅེས་འཛིན་གྱི་སྐྱོན་ཨ་ནི་བསམ་པ་ཟེར་ཡ་དེ། རང་སེམས་ཀྱི་དབང་དུ་སོང་། སེམས་དེ་ལ་རང་གཅེས་འཛིན་གྱི་བློ་སྐྱེས་ན། རང་བཞིན་གྱིས་ཨ་ནི་རང་ཟེར་དུས་གཞན་ལས་ཁྱད་ཆེ་བ་ལྟ་བུའི་བློ་སྐྱེས། དེ་ལ་བརྟེན་ནས་ཨ་ནི་རང་ལ་ཡང་གཞན་གྱིས་ཕན་ཅིག་བཏགས་ན་དཔེ་དགའ་ཆོག་ཆོག་རང་ལ་གཞན་གྱིས་གནོད་པ་ཅིག་བསྐྱལ་ན་ཞེ་སྡང་སྐྱེས། དེ་འདྲས་ཀྱི་ཆགས་སྡང། ཆགས་སྡང་ལ་བརྟེན་ནས་ལས་བསགས་ནས་མི་ཚེ་འདི་ལ་ཡིན་ན་ཡང་མ་སྐྱིད་པ། ཨ་ནི་ཅིག་སྐྱེ་བ་ཕྱི་མ་རྣམས་སུ་ཡིན་ན་ཡང་འཁོར་བ་དང་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་ཡག་དེ་འདྲས་ཀྱི་ཨ་ནི་སྐྱོན་གཅིག་ད་དེ་ནས་སྐྱོན་གཉིས་པ་དེ་ཨ་ནི་རང་གཅེས་འཛིན་གྱི་དབང་གིས་ཨ་ནི་ཆགས་སྡང་སྐྱེས་ནས་ཨ་ནི་ཅིག་འཁོར་བ་ལ་སྐྱེ་བ་ནས་སྐྱེ་བ། སྐྱེ་བ་ནས་སྐྱེ་བ་ཨ་ནི་སྡུག་བསྔལ་མྱོང་བསྡད་ཡ་གཅིག་ཨ་ནི་ཐར་པ་ཐོབ་མ་ཐུབ་པ་གཅིག་དེ་འདྲས་ཀྱི་སྐྱོན། ཨ་ནི་སྐྱོན་གསུམ་པ་འདི་ལ་ཡང་ཨ་ནི་གལ་ཏེ་ཆོས་ཅིག་བྱས་ན་ཡང་རང་གཅེས་འཛིན་གྱི་གཞན་དབང་དུ་སོང་ནས་བྱེད་དུས། ཐེག་པ་དམན་པའི་ཆོས་མ་གཏོགས་ཐེག་པ་ཆེན་པོ་གཞན་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དང་འབྲེལ་བའི་ཐེག་པ་ཆེན་པོའི་ཆོས་དེ་བྱེད་ཐུབ་མ་རེད། དེ་བྱེད་མ་ཐུབ་ན་ཉན་རང་དགྲ་བཅོམ་མ་གཏོགས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མེད་པ་ཡིན་དུས་སྐྱོན་གསུམ། དེ་འདྲ་ཡིན་ཙང་ད་ངས་རང་གཅེས་འཛིན་ལ་ཡ་གནས་སྐབས་དང་མཐར་ཐུག་གི་སྐྱོན་འདི་གས་དེ་མཐོང་སོང་། དེ་ཡི་གཞན་དབང་ལ་འགྲོ་གི་མིན་བསམ་པ་ཅིག་གནང་དང་། འོ་ཡ། ད་དེ་ནས་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན། ད་གཞན་གཅེས་འཛིན་གྱི་ཡོན་ཏན་ཟེར་ཡ་དེ། ཨ་ནི་རང་སེམས་ཀྱི་དབང་དུ་སོང་། སེམས་དེ་གལ་ཏེ་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ། གཞན་ལ་གནོད་པ་བྱེད་ཀྱི། རང་ལས་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་བྱེད་ཀྱི་མིན་བསམ་པ། རང་ལས་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་ཕན་པ་བྱེད་ཀྱི་ཡིན་བསམ་པ། ཕན་པ་བྱེད་ཡ་དེ་ལ་སྡུག་བསྔལ་ལས་བྲལ་བའི་ཕན་པ་བྱེད་དགོས་བསམ་པ་སྙིང་རྗེ། བདེ་བ་དང་འཕྲད་པར་འདོད་པའི་ཕན་པ་བྱེད་དགོས་བསམ་པ་བྱམས་པ། ཞེ་པོ་འདུག་པ། ད་རང་གི་སེམས་དེ་གཞན་གཅེས་འཛིན། འོ་ད་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་། གཞན་ལ་ཕན་པ་བྱེད་པའི་བྱམས་པ་དང་། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་དེ་འདྲའི་གི་བསམ་བློ་ཅིག་སྒང་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་དངོས་གནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནང་བཞིན་གྱི་རྦད་ཁོ་རང་ཅིག་གང་ལྟར་ཅིག་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གནས་སྐབས་མཐར་ཐུག་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཅིག་གི་གཞན་གཅེས་འཛིན་གྱི་བསམ་པའི་ཕན་ཡོན་ལབ་དུས་རྡོག་རྡོག་རང་ལས་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་བློ་དེའི་གི་ཕན་ཡོན། རང་ལས་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་ཕན་པ་བྱེད་པའི་བསམ་པ་གཉིས། བྱམས་པ་སྙིང་རྗེ། དེ་ཚོ་གི་ཕན་ཡོན་དེ་ཚོ་ལ་བསམ་བློ་བཏང་ན། དངོས་གནས་སོ་སོ་གི་སེམས་ནང་ལ་གཞན་གཅེས་འཛིན་རེ་རེ་སྐྱེས་དུས་སོ་སོ་དཔེ་སེམས་དཔེ་བདེ་ཞིང་སྐྱིད་པ། འཛུམ་མདངས་འཕྲོ་བ། དཔེ་སེམས་གཙང་མ་ཆགས་ཀྱི་འདུག་བ། ད་དེ་འདྲའི་གི་སེམས་དེ་གི་ཐོག་ནས་རང་གི་གྲོགས་པོ་གྲོགས་མཆེད་སྤུན་སྤུན་མཆེད་ཆོས་གྲོགས་ཡན་ཆད་ཚང་མ་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་པའི་བསམ་པ་རེ་རེ་སྐྱེས་ན་ཚང་མ་སྐྱིད་པོ་བཟོ་ཐུབ་ཀྱི་འདུག་བ། ཨ་ནི་དེ་འདྲའི་གི་བསམ་པ་དེ་ཡར་སྐྱེས་ཡོང་དུས་སེམས་ཅན་ཐམས་ཅད་ལ་དམིགས་ནས་སྐྱེས་ཡོང་དུས་ཨ་ནི་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་སྐྱེ་ཡ། དེའི་ཤུགས་ཆེ་རུ་འགྲོ་ཡོང་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྐྱེས་པ་ནས་སྐྱེས་པ་ཨ་ནི་དཔེ་ཉམས་ལེན་བྱས་ནས་བྱེད་དགོས་བསམ་པོ། དཔེ་གཞན་གྱི་ཆེད་དུ་ཐ་ན་ཡིན་པའི་ང་ངན་སོང་དམྱལ་བ་དེ་འདྲ་ལ་སྐྱེས་ན་ཡང་ང་སྐྱེ་གི་ཡིན་བསམ་པའི་སྙིང་སྟོབས། དེ་འདྲའི་གི་ཐོག་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་པའི་བསམ་པ་སེམས་ཤུགས་ཡོང་གི་འདུག་བ། བྱས་ཙང་གཞན་གཅེས་འཛིན་ཟེར་ཡ་དེ་དཔེ་ཁོ་རང་ཧ་ལས་པ་རེད་འདུག་བ། ཨ་ནི་དེ་འདྲའི་གི་ཐོག་ནས་ད་གང་ལྟར་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཚང་མ་གཞན་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་དུས། འོ་ད་གཞན་གཅེས་འཛིན་ཟེར་ཡ་དེ་ཡོན་ཏན་ཞེ་པོ་རེད་ཤག་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པའི་རང་བཞིན་གྱི་རེད་ཤག་ངས་འདི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་སེམས་ཤུགས་ཅིག་སྐྱེད་ད་ཡ། འོ་ཡ། ད་དེ་འགྲིག་པ་བྱས། ད་དེ་ནས་ས་བཅད་བཞི་པ་བདག་གཞན་བརྗེ་བ། བདག་གཞན་བརྗེ་བ་ཟེར་ཡ་དེ་མདོར་བསྡུས་ན་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་སེམས་ཅན་གཞན་ཁོ་ནའི་ཆེད་དུ་བཏང་བསམ་པའི་བློ་དེ་བདག་གཞན་བརྗེ་བའི་བློ་ཡིན་པ་རེད། བཏང་བསམ་པ་ནང་བཞིན་གྱི་ཨ་ནི་བསམ་བློ་འཁོར་ནས་དངོས་སུ་བཏང་བའི་བྱ་བ་བྱེད་པ་དེ་བདག་གཞན་བརྗེ་བའི་བསམ་པ་ཙམ་མ་ཡིན་པ་སྦྱོར་བ་རེད། དེ་འདྲ་ཡིན་པ་ཡིན་དུས་བདག་གཞན་བརྗེ་བའི་གི་བསམ་པ་དང་བདག་གཞན་བརྗེ་བའི་བསམ་པ་དང་འབྲེལ་བའི་སྦྱོར་བ་དེ་བདག་གཞན་བརྗེ་བའི་ཉམས་ལེན་ཆགས་ཀྱི་འདུག་བ། ད་བྱེད་དུས་སྔོན་ལ་བདག་གཞན་བརྗེ་བའི་གི་སྦྱོར་བ་ལག་ལེན་བསྟར་བ་ལ་སེམས་ཤུགས་སྐྱེ་དགོས་པ་ཡིན་ཙང་བདག་གཞན་བརྗེ་བའི་བསམ་པ་དེ་སྔོན་ལ་སྐྱེ་དགོས་རེད་བ། འོ་ད་དེ་ཡིན་པ་ཡིན་དུས་འོ་དེ་ད་མདོར་བསྡུས་ན། ད་རྗེ་རིན་པོ་ཆེ་རང་གི་གསུང་དེ་དེ་སྒང་ལ་ཏོག་ཙམ་རིང་ང་ཡོད་རེད། རང་གི་ཁེ་མི་འཛིན་ཅིང་ཕྱོགས་མི་སྐྱོང་བར། ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་སེམས་ཅན་ཁོ་ནའི་དོན་དུ་བཏང་བསམ་པ་དེ་ཡིན་གསུངས་རེད། འོ་ད་དེ་བདག་གཞན་བརྗེ་བའི་བསམ་པ་ཟེར་དེ་རེད། ད་འདི་གཅིག་ཨ་ལས་ཅིག་སྒོམ་དང་། ད་ཡིན་རྒྱུ་སྒང་དེ་རེད། བདག་གཞན་མཉམ་པ་ཡིན་པ་དང་གཅིག་དེའི་སྒང་ལ་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་ངས་མཐོང་སོང་། དེ་འདྲ་ཡིན་དུས་ད་དུས་ད་ནས་བཟུང་སྟེ་ཨ་ནི་བདག་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་སེམས་ཅན་ཁོ་ནའི་དོན་དུ་བཏང་གི་ཡིན་ད་བསམ་པ་ཅིག་དགོས་ག། འོ་ཡ། ད་དེ་ནས་འདི་ཞུ་གི་སྟེ། ད་ལྔ་པ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ཟེར། ད་བདག་གཞན་བརྗེ་བའི་ཉམས་ལེན་མང་པོ་ཡོད་པའི་ནང་གི་སྙིང་པོ་གཙོ་བོ་དེ་གཏོང་ལེན་རེད། ད་འདི་དངོས་གནས་ཚིགས་བཅད་ཁ་ལ་སྐྱོར་ན་ཡང་ཡག་པོ་རེད། དབུ་མ་རིན་ཆེན་ཕྲེང་བ་ལས། ས་དང་ཆུ་དང་མེ་སྐྱོར་བ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པས་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་བརྗེ་བྱར། སེམས་ཅན་རྣམས་ལ་སྲོག་ཤེས་པ། བདག་ལས་དེ་དག་ཆད་པར། བདག་ལ་དེ་དག་བདེ་མིན། བདག་གི་མ་ལུས་དེར་མིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག། བྱས། ད་འདུག་བྱས་ནས་དཔེ་འདི་སྒང་ལ་བསམ་བློ་བཏང་། ཇི་ལྟར་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་གིས། ཨ་ནི་རང་གཅེས་འཛིན་གྱི་བསམ་པ་སྐད་ཅིག་ཙམ་མེད་པར་དུས་རྟག་ཏུ་སེམས་ཅན་ལ་ཕན་པ་སྒྲུབ་པ་ཕན་པར་བྱེད་པ་དེ་བཞིན་དུ། ཨ་ནི་བདག་གིས་ཀྱང་རང་གཅེས་འཛིན་གྱི་བསམ་པ་སྐད་ཅིག་ཡང་མེད་པ། ཨ་ནི་དུས་རྟག་ཏུ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། རང་ཉིད་སེམས་ཅན་རྣམས་ཀྱི་ལོངས་སྤྱད་བྱར་འགྱུར་བར་ཤོག་བསམ། ཨ་ནི་འདིའི་གཞུག་གུ་ལ་ཨ་ནི་རང་གི་སེམས་ཅན་གཞན་གྱི་སྡུག་བསྔལ་ཚང་མ་དབུགས་དང་བཅས་པའི་ཐོག་ནས་དབུགས་ཡར་རྔུབ་པ་དང་མཉམ་དུ་ལེན། རང་གི་བདེ་བ་ཚང་མ་མར་བཏང་། དེའི་སྐབས་ལ་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་བཏང་བྱས་ནས་ཡ། གཏོང་ལེན་གསུམ་གྱི་སྒོམ་ཤོག་སྒོམ་ཨ། གཏོང་ལེན་སྒོམ་ཨ། འོང་ཡ། ད་དེ་ནས་གཏོང་ལེན་དེ་སྒོམ་ཚར་དུས་ད་སེམས་བསྐྱེད་དེ་འདུན་པ་གཉིས་ཚང་བ་བྱེད་ཨ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་ཏེ། ཨ་ནི་གཞན་དོན་འདུན་པ་བྱས། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་ཡ་དེ་རང་དོན་འདུན་པ། དེ་འདྲའི་གི་འདུན་པ་གཉིས་དང་ལྡན་པའི་སེམས་ཁྱད་པར་ཅན་ཅིག་ཨ་ནི་རང་གི་རྒྱུད་ལ་ཡང་སྐྱེས། དེ་ཡང་དཔེ་སེམས་ཀྱི་ནང་ནས་ཚོར་བ་ཡོད་པ་འདྲ་བོ་ཅིག་བསམ་བློ་གཏོང་ཤོག་ཨ། ད་དེ་འདྲའི་གི་སེམས་བསྐྱེད་པ་ཙམ་མ་ཟད། དེ་འདྲའི་གི་སེམས་བསྐྱེད་ནས་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་པོར་བཞག་ནས། ཨ་ནི་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་ཡིན་བསམ་པ་བྱེད་ཨ། ཡ། འོ་ད་དཔེ་ཆ་ལྟ་ཤོག་ཨ། ལག་པ་ཐལ་མོ་སྦྱར། ཨ་ནི་མདུན་གྱི་བླ་མ་ཚོགས་ཞིང་གི་མདུན་ནས་བྱང་སྡོམ་ལེན་གྱི་ཡོད་བསམ་པ་བྱེད་ཤོག་ཨ། ཨོ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། འདོད་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས། དཀོན་མཆོག་གསུམ་ལ་བདག་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ། ཤོག།